ཨ་རི་དང་རྒྱ་ནག་གཉིས་ཀྱིས་ཕྱི་ཟླ་11་པའི་ཚེས་6་གི་ཉིན་རྒྱལ་ས་ཝ་ཤིང་ཏོན་དུ་རྡུལ་ཕྲན་གོ་མཚོན་སྟངས་འཛིན་གྱི་ཐད་ནས་གྲོས་བསྡུར་བྱས། རྒྱ་ནག་ཏུ་སྲིད་གཞུང་ལ་དགའ་ཞེན་བྱེད་པའི་ཆབ་སྲིད་དཔྱད་བརྗོད་པ་ཧུའུ་ཞི་ཅིན་གྱིས། རྒྱ་ནག་ནི་རྡུལ་ཕྲན་གོ་མཚོན་འགྲན་བསྡུར་བྱེད་མཁན་གྱི་གྲས་སུ་མེད་པའི་རྐྱེན་གྱིས། རྡུལ་ཕྲན་གོ་མཚོན་ཁྱབ་གདལ་དུ་མི་གཏོང་བའི་ལས་དོན་ནི་རྒྱ་ནག་ལ་འབྲེལ་བ་མེད་ཅེས་བརྗོད་ཡོད། ཧུའུ་ཞི་ཅིན་གྱིས་བརྗོད་དོན་དུ། རྡུལ་ཕྲན་གོ་མཚོན་སྟངས་འཛིན་བྱ་རྒྱུ་ནི་ཨ་རི་དང་ཨུ་རུ་སུ་གི་དམིགས་བསལ་འོས་འགན་རེད་ཟེར། དེ་ནི་ལོག་འགྲེལ་རེད། ཨ་རིའི་རྒྱལ་སྲུང་ལས་ཁུངས་ཀྱིས་བརྗོད་པ་ལྟར་ན། རྒྱ་ནག་གིས་དེ་སྔོན་བྱུང་མ་མྱོང་བའི་མགྱོགས་ཚད་ཀྱི་ཐོག་རྡུལ་ཕྲན་གོ་མཚོན་གྱི་མདེལ་མགོ་མང་པོ་ཞིག་བཟོ་སྐྲུན་བྱེད་བཞིན་པ་རེད། རྒྱ་ནག་གིས་རྡུལ་ཕྲན་གོ་མཚོན་མདེལ་མགོ་500་ལྷག་གསོག་ཉར་བྱས་ཡོད་པ་དང་། 2035་ལོར་1500་ལ་སླེབས་རྒྱུ་རེད་ཟེར། ད་ལྟའི་ཆར་ཨ་རི་དང་ཨུ་རུ་སུ་གཉིས་ཀྱིས་རྡུལ་ཕྲན་གོ་མཚོན་གྱི་མདེལ་མགོ་ནི་ཕན་ཚུན་ལ་1550་ལས་ཡོད་མི་ཆོག་པའི་མོས་མཐུན་བཞག་ཡོད། ཨ་རིའི་རྒྱལ་སྲུང་ལས་ཁུངས་ཀྱིས་སྔོན་དཔག་བྱས་པ་ལྟར་ན། འབྱུང་འགྱུར་ལོ་10་པའི་ནང་རྒྱ་ནག་གིས་བཀོད་སྒྲིག་བྱས་པའི་གོ་མཚོན་ནི་ཨུ་རུ་སུ་དང་ཨ་རི་ལས་བརྒལ་རྒྱུ་ཡིན་པ་རེད། རྒྱ་ནག་དང་ཨུ་རུ་སུ་གཉིས་ཀྱིས་མཉམ་འབྲེལ་བྱས་ཏེ་རྡུལ་ཕྲན་གོ་མཚོན་གྱི་བང་མཛོད་ཇེ་ཕྱུག་ཏུ་གཏོང་བཞིན་པ་རེད། ཨུ་རུ་སུ་གི་གཞུང་འབྲེལ་གསར་ཁང་རོ་ས་ཀྲོམ་གྱིས་ལོ་འདི་གི་ལོ་སྟོད་དུ་གནས་ཚུལ་སྤེལ་ཏེ། རྒྱ་ནག་དང་ཨུ་རུ་སུ་གཉིས་ཀྱིས་རྡུལ་ཕྲན་ལས་དོན་གྱི་ཐད་མཉམ་ལས་བྱ་རྒྱུའི་ཆིངས་ཡིག་བཞག་པ་ངོས་ལེན་བྱས། ནིའུ་ཡོརྐ་དུས་བབ་ཀྱིས་གནས་ཚུལ་སྤེལ་བ་ལྟར་ན། ཨ་རི་ནི་ད་ལྟ་རྡུལ་ཕྲན་གོ་མཚོན་གྱི་འགྲན་བསྡུར་ཁྲོད་ཕྱོགས་གསུམ་གྱི་འགྲན་བསྡུར་ནང་ཚུད་ཡོད་ཟེར།